གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། གནམ་གཤིས་འཕེལ་ཕྱོགས་སྐོར་ནས་གཟིགས་ན། མ་འོངས་ཉིན་གསུམ་རིང་རང་ལྗོངས་ཀྱི་དབུས་ཤར་རྒྱུད་དང་ལྷོ་རྒྱུད་ཀྱི་ས་གནས་ཁག་ལ་བསྟུད་མར་ཆར་ཆུ་འབབ་རྒྱུ་ཡིན་པ་དང་། ལྷག་པར་དུ་མེ་ཏོག་རྫོང་དང་གྲོ་མོ་རྫོང་སོགས་ཀྱི་ས་བབ་དམའ་སའི་ས་གནས་ཁག་ཅིག་ལ་ཆར་པ་ཆེ་བ་ནས་དྲག་ཆར་བར་འབབ་རྒྱུ་ཡིན་པས། ས་གཤིས་གནོད་འཚེ་དང་ཐོག་གི་གནོད་འཚེ་སྔོན་འགོག་གནང་རྒྱུའི་ཐོག་ལ་དོ་སྣང་མང་ཙམ་གནང་རོགས། མ་འོངས་ཉིན་གཅིག་རིང་གི་གནམ་གཤིས་འཕེལ་ཕྱོགས་སྐོར་ནས་གཟིགས་ན། དོ་དགོང་རང་ལྗོངས་ཀྱི་ཉིང་ཁྲི་དང་གཞིས་རྩེ། ལྷོ་ཁའི་དབུས་རྒྱུད་དང་ཤར་རྒྱུད་ལ་ཆར་པ་ཆུང་བ་འབབ་རྒྱུ། ས་ཆ་ཁག་ཅིག་ལ་ཆར་པ་འབྲིང་བ་ནས་ཆེ་བའི་བར་འབབ་རྒྱུ། མངའ་རིས་ཀྱི་ལྷོ་ངོས་དང་ཤར་ངོས། ནག་ཆུའི་ནུབ་ངོས་དང་ལྷ་སར་སྤྲིན་པ་མང་པོ་འཁོར་ནས་སྐབས་རེ་གནམ་འཐིབས་རྒྱུ། ས་ཆ་ཁག་ཅིག་ལ་ཆར་པ་ཆུང་བའམ་ཡང་ན་འབྲུག་ཆར་འབབ་རྒྱུ་ཡིན། སང་ཉིན་ཉིན་མོ་རང་ལྗོངས་ཀྱི་ཉིང་ཁྲི་དང་གཞིས་རྩེ། ལྷོ་ཁ། ལྷ་སར་ཆར་པ་འབབ་རྒྱུ། ས་ཆ་ཁག་ཅིག་ལ་ཆར་པ་འབྲིང་བ་འབབ་རྒྱུ། ཆབ་མདོ་དང་ནག་ཆུའི་དབུས་རྒྱུད་དང་ཤར་རྒྱུད་ལ་སྤྲིན་པ་མང་པོ་འཁོར་ནས་སྐབས་རེ་གནམ་འཐིབས་རྒྱུ། ས་ཆ་ཁག་ཅིག་ལ་ཆར་པ་ཆུང་བ་འབབ་རྒྱུ་ཡིན། བསྟུད་མར་ཆར་ཆུ་བབས་པའི་རྐྱེན་མ་འོངས་ཉིན་གཅིག་རིང་རང་ལྗོངས་ཀྱི་ལྷ་སའི་ཁྲེང་ཀོན་ཆུས་དང་སྟག་རྩེ། གཞིས་རྩེའི་དབུས་རྒྱུད་དང་གཉའ་ནང་། ཆབ་མདོའི་སྟེང་ཆེན་དང་ཉིང་ཁྲིའི་ས་གནས་མང་ཆེ་བ། དེ་བཞིན་ལྷོ་ཁའི་མཚོ་སྣ་དང་ཟངས་རི། ནག་ཆུའི་ཤར་ངོས་ཀྱི་ས་གནས་ཁག་ཅིག་གི་ས་གཤིས་གནོད་ཁ་ཅུང་ཆེ་བས། འབྲེལ་ཡོད་ཚན་པ་ཁག་ནས་སྔོན་འགོག་གནང་རྒྱུའི་དྲན་སྐུལ་ཞུ་རྒྱུ་ཡིན། གཤམ་ལ་ཞིབ་ཕྲའི་སྔོན་བརྡ་ཁག་གཟིགས་རོགས་གནང་། ཁྲེང་ཀོན་ཆུས་ལ་འབྲུག་ཆར་བབས་ནས་རིམ་བཞིན་ཆར་པ་སིམ་སིམ་འབབ་རྒྱུ། དྲོད་ཚད་ཨང་གྲངས་12་ནས་23་བར། སྙེ་མོར་ཆར་པ་ཆུང་བ་འབབ་རྒྱུ། དྲོད་ཚད་ཨང་གྲངས་10་ནས་21་བར། བསམ་གྲུབ་རྩེར་ཆར་པ་འབྲིང་བ་བབས་ནས་རིམ་བཞིན་ཆར་པ་ཆུང་བ་འབབ་རྒྱུ། དྲོད་ཚད་ཨང་གྲངས་11་ནས་18་བར། ཕ་རིར་ཆར་པ་ཆུང་བ་འབབ་རྒྱུ། དྲོད་ཚད་ཨང་གྲངས་6་ནས་བར། སྐྱིད་གྲོང་ལ་གནམ་འཐིབས་ནས་རིམ་བཞིན་ཆར་པ་ཆུང་བ་འབབ་རྒྱུ། དྲོད་ཚད་ཨང་གྲངས་9་ནས་18་བར། སྣེ་གདོང་ལ་ཆར་པ་ཆུང་བ་འབབ་རྒྱུ། དྲོད་ཚད་ཨང་གྲངས་12་ནས་23་བར། རྒྱ་ཚར་ཆར་པ་ཆུང་བ་འབབ་རྒྱུ། དྲོད་ཚད་ཨང་གྲངས་14་ནས་24་བར། ལྷོ་བྲག་ལ་སྤྲིན་པ་མང་པོ་འཁོར་ནས་རིམ་བཞིན་ཆར་པ་ཆུང་བ་འབབ་རྒྱུ། དྲོད་ཚད་ཨང་གྲངས་10་ནས་16་བར། བྲག་ཡིབ་ལ་ཆར་པ་ཆུང་བ་བབས་ནས་རིམ་བཞིན་ཆར་པ་སིམ་སིམ་འབབ་རྒྱུ། དྲོད་ཚད་ཨང་གྲངས་14་ནས་21་བར། མེ་ཏོག་ལ་ཆར་པ་འབྲིང་བ་བབས་ནས་རིམ་བཞིན་ཆར་པ་ཆུང་བ་འབབ་རྒྱུ། དྲོད་ཚད་ཨང་གྲངས་23་ནས་25་བར། ཀོང་པོ་རྒྱ་མདར་ཆར་པ་ཆུང་བ་འབབ་རྒྱུ། དྲོད་ཚད་ཨང་གྲངས་9་ནས་23་བར། ཁ་རུབ་ལ་ཆར་པ་ཆུང་བ་འབབ་རྒྱུ། དྲོད་ཚད་ཨང་གྲངས་11་ནས་26་བར། སྨར་ཁམས་ལ་ཆར་པ་ཆུང་བ་འབབ་རྒྱུ། དྲོད་ཚད་ཨང་གྲངས་9་ནས་19་བར། བྲག་གཡབ་ལ་ཆར་པ་ཆུང་བ་འབབ་རྒྱུ། དྲོད་ཚད་ཨང་གྲངས་13་ནས་28་བར། གསེར་རྙེད་ཆུས་ལ་སྤྲིན་པ་མང་པོ་འཁོར་ནས་རིམ་བཞིན་ཆར་པ་ཆུང་བ་འབབ་རྒྱུ། དྲོད་ཚད་ཨང་གྲངས་6་ནས་16་བར། འབྲི་རུར་སྤྲིན་པ་མང་པོ་འཁོར་ནས་རིམ་བཞིན་ཆར་པ་ཆུང་བ་འབབ་རྒྱུ། དྲོད་ཚད་ཨང་གྲངས་6་ནས་20་བར། ཤན་རྩར་གནམ་དྭངས་ནས་རིམ་བཞིན་སྤྲིན་པ་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་7་ནས་14་བར། སྒར་རྫོང་ལ་གནམ་དྭངས་ནས་རིམ་བཞིན་སྤྲིན་པ་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་8་ནས་19་བར། རུ་ཐོག་ལ་གནམ་དྭངས་ནས་རིམ་བཞིན་སྤྲིན་པ་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་12་ནས་20་བར། སྤུ་ཧྲེང་ལ་སྤྲིན་པ་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་9་ནས་19་བར། ཁྲེང་ཀོན་ཆུས་ལ་འབྲུག་ཆར་བབས་ནས་རིམ་བཞིན་ཆར་པ་སིམ་སིམ་འབབ་རྒྱུ། དྲོད་ཚད་ཨང་གྲངས་12་ནས་23་བར། གཤམ་ལ་ཡུལ་སྐོར་མཛེས་ལྗོངས་ཁུལ་གྱི་གནམ་གཤིས་སྔོན་བརྡ་ཞུ་གི་ཡིན། པོ་ཏ་ལར་འབྲུག་ཆར་བབས་ནས་རིམ་བཞིན་ཆར་པ་སིམ་སིམ་འབབ་རྒྱུ། དྲོད་ཚད་ཨང་གྲངས་12་ནས་23་བར། ཡ་འབྲོག་གཡུ་མཚོར་ཆར་པ་ཆུང་བ་འབབ་རྒྱུ། དྲོད་ཚད་ཨང་གྲངས་9་ནས་19་བར། སྤྲིན་པ་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་5་ནས་14་བར། བྲག་གསུམ་མཚོར་ཆར་པ་ཆུང་བ་བབས་ནས་རིམ་བཞིན་ཆར་པ་སིམ་སིམ་འབབ་རྒྱུ། དྲོད་ཚད་ཨང་གྲངས་11་ནས་19་བར། གནམ་ལྕགས་འབར་བར་ཆར་པ་ཆུང་བ་འབབ་རྒྱུ། དྲོད་ཚད་ཨང་གྲངས་17་ནས་25་བར། ཇོ་མོ་གླང་མའི་སྒར་ས་ཆེན་མོར་ཆར་པ་ཆུང་བ་འབབ་རྒྱུ། དྲོད་ཚད་ཨང་གྲངས་4་ནས་12་བར། བསམ་ཡས་ལ་ཆར་པ་ཆུང་བ་འབབ་རྒྱུ། དྲོད་ཚད་ཨང་གྲངས་12་ནས་22་བར། གངས་རིན་པོ་ཆེར་སྤྲིན་པ་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་6་ནས་17་བར། དེ་ནས་དེ་མིན་རྫོང་དང་གྲོང་རྡལ་ཁག་ཅིག་གི་གནམ་གཤིས་སྔོན་བརྡ་གཟིགས་རོགས། མུ་མཐུད་ནས་རྒྱལ་ནང་གྲོང་ཁྱེར་ཁག་ཅིག་གི་གནམ་གཤིས་སྔོན་བརྡ་གཟིགས་རོགས། མཇུག་ཏུ་ལྗོངས་སྨན་རྩིས་ཁང་གི་ལོ་ཐོ་ཞུ་གི་ཡིན། སང་ཉིན་ནི་བོད་ཟླ་5་པའི་ཚེས་8་རེས་གཟའ་ཕུར་བུ། རི་གྲོགས་ཟླ་དཀར་པོ། འབྱུང་འཕྲོད་རླུང་གཉིས། འཕྲོད་ཆེན་སྟག་སྨྱོན། སྦྱོར་བ་ཀུན་བརྡུང་དུས་རྟགས་རྣམ་འབྱེད། བབས་ན་ཉི་རྒྱས་ལྟས་བུ་གསལ་ཉེན། ཞག་དུས་ངན་དང་འཐིབས་བྱེད། ལ་ལར་ཆར་རླུང་འཁོར། མཚན་མོ་འཐིབས་པ་མང་། ནུབ་བྱང་དང་བྱང་ཤར་ཁུལ་དུ་རླུང་བུ་ལྡང་། ཤར་ལྷོ་དང་ལྷོ་ནུབ་རྒྱུད་ལ་ཆར་རླུང་འཁོར་ཞེས་འཁོད་འདུག་གཟིགས་མོ་ལྷན་རྒྱས། གནམ་གཤིས་སྔོན་བརྡ་ཞུས་ཚར།